Welcome back to Deep Platform. Please subscribe. བོད་མདོ་དབུས་ཁམས་གསུམ་གི་ཁོ་རང་གི་བླ་མ་ཟེར་གྱི་མང་གི། སྤྲུལ་སྐུ་ཟེར་གྱི་མང་གི། དགེ་བཤེས་ཟེར་གྱི་མང་གི། ཁོ་རང་ཕར་རྫོང་སར་དགོན་ནང་ཕར་གང་འདུག་ད། དཔེ་མ་སྲིད་པ་མང་པོ་འདུག་འདི་དེ་ནི་ད་ང་ཁོ་རང་གི་རྒན་རིགས་འགའ་གི་སྐྲ་བཞར་སྟངས་བཟོ་རེད། འདྲེ་ཟིག་བཞག་རེད། ད་འདྲེ་ཟིག་བཞག་དེ་ད་སྨན་ཤོད་ལ་ང་ཤ་ཉེ་དེ་ན་ཡོད་ལེ་རེད། སྡེ་དགེ་སྨན་ཤོད་ཟེར་གི་ཤེས་པས། ཁྱེད་རྣམ་པས་ཤེས་གི་ཡོད་པས། ཤེས་མཁན་ཡོད་པས། སྡེ་དགེ་སྨན་ཤོད་ཟེར། རྫོང་སར་དགོན་ཟེར་ཤེས་པས། དེ་ན་ཤེས་མཁན་ཡོད་ན་ཡ། དེ་ན་ལ་ཅི་ཅི་ཅི་རྒྱབ་དེ་ལ། ཨོ་ད་དེ་འདྲ་ཟིག་ང་སོང་ནས་ད་དེ་འདྲའི་ཕར་འགྲོ་ཚུན་སྤྲི་དོ་སི་བུ་སྤྲི་དོ་སི། ཁང་འཇང་ད་ཕུན་ཚོགས་སྤྲི་དོ་སི། ཅི་ཅི་ཅི་ཇོ་རེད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 ། ད་སྨན་ཤོད་རེད་དེ། ང་ད་ཁོ་རང་དགྲ་སྙེ་ཟིག་གི་ང་ཁོ་རང་རྫས་ལ་འཕྲུལ་རྟ་ཆེན་འགྲོ་དུས་དགྲ་སྙེ་ཁུར་ལེ་རེད། ཁོ་རང་སོ་རྒྱུས་སོང་ན་དགྲ་སྙེ་ཁུར་ལེ་རེད། ཨོ་ཡ་ཁོ་རང་གི་ད་ག་ན་སོང་ན་དགྲ་སྙེ་ཁུར་ལེ་རེད་དེ། འོ་ཧྲི་སི་ཨོ་ཁྱོད་སྨན་ཤོད་གི་རེད། ཨོ་ལགས་སོ་ལགས་སོ། སྨན་ཤོད་ཤེས་མཁན་མང་པོ་འདུག་སྟེ། འོ་ཧྲི་སྨན་སུ་ཤོད་དུ་སོང་། ཡ་ཡ་ཡ་ཡ། ཨོ་ཡ་དྲན། དེ་མཚན་ཕི་ཤེས་གི་ཡོད། རྒན་མཚན་ཕི། ལྷ་དྲན། ང་ཤ་ཉེ་དེ་ན་ལྷ་བཟང་གི་གཞུང་ས་སོང་ནི་རེད། ང་མོ་མ་ཡོད་རེད་ཁོ་རེ། ང་མོ་ཡོད་ཡོད་ན་ངས་ལྷ་ཡག་པོ་བྲི་རྒྱུ་རེད། སྣང་དོགས་མེད་འདྲ་དྲན་འདུག་ལེ། ང་ལྷ་བྲི་ས་དེ་ན་མོ་ཡོད་ན་སྤྲང་མོ་དྲན་མྱོང་དེ་དེ་རུ་ཡོད་མ་སོང་། ན་ཧྲི་ཧོ་ཉི་ཧྲི་ཤོ་རི་གི་རེད། དེ་རྗེས་ང་རྒན་རིགས་འགའ་གི་སྐྲ་བཞར་ད་ཁོ་རང་བོད་ཤིག་ད། དེ་བཟོ་དེ་ནས་ཁོ་རང་ལམ་ཁ་ནས་ཁོ་རང་འཕྲུལ་རྟ་ཁོ་རང་དཀྱིལ་མ་འདྲ་ཁྲེ་དགུ་ཆེན་རྒྱུ་ང་། དཀྱིལ་མ་ཁྲེ་དགུ་འདྲ་ཆེན་རྒྱུ་དེ་གི་ནི་ཐི་ཡ་ན་སྤྲང་མོ་བཟོས་དེ་དེ་ང་གི་བོད་ཤིག་རྒྱལ་ཟེ་ད་དགྲ་སྙེ་ད་དེ་སོ་ཆ་ཚང་ཁ་དེ་ལེ་རེད། ཡང་ད་སྨན་ཤོད་ལ་བཙལ་ཚར་དེ་ན་ལ་དེ་ནས་བླ་མ་མང་པོ་དེ་ན་རིན་ཆེན་གཏེར་མཛོད་གི་དབང་ལུང་ཤེས་རེད་ཟེར་དུ་ཅི་བཟོ་རེད་ཟེར་ད། ད་དེ་གི་དེ་འདྲ་ཡིན་ས་ཡོད་ཕལ་ཆེར་དེ་ན་མང་པོ་འདུག་དེ་རེད། དེ་ནས་ང་ཚོ་ཕ་ཡི་གི་གྲྭ་པ། ང་ཤ་ཉེ་ཆེ་ཡ་དེ་གྲྭ་པ་རེད། དེ་ཀོ་དེ་དེ་ན་ཡོད་ས་ཡོད་ཟེར་གི། ཅི་འདྲ་ཡིན་ད་ཧ་མི་གོ། དེ་འདྲ་གི་ད་དཔེ་མ་སྲིད་པ་མང་པོ་ཡོད་རེད་ད། དེ་འདྲ་ཟིག་དེ་དེ་ན་བསྡད་རེད། དེ་ང་ད་དགྲ་སྙེ་གདོང་ལས་ཁ་བསྡད་ར། དགྲ་སྙེ་ཁ་བསྡད་རེད། དེ་དེ་ན་ལ་འདི་གི་འཇང་མདའ་གི་དུད་འགྲོ་དགོན་པ་དེ་ན། དུད་འགྲོ་སྤྲུལ་སྐུ་ཟེར་བླ་མ་ཟིག་འདུག་དུ་བ་ཕེབས་འདུག་དུ་བ་གི་ཡིན་གཅིག་མིན་གཉིས། དེ་དུ་བ་གི་ཁོང་ང་ས་ཕེབས་བྱུང་། ཁྱོད་གླུ་ཟིག་ལོངས་ད་བསམ་ད་དེ་ངས་གླུ་བླངས་ཡིན། གླུ་ཡག་པོ་ལེན་གི་འདུག་ད་ཁོང་གི་ཅི་ཟེར་མ་སོང་ན། ཚིག་མང་པོ་ཟིག་ཡོད། ཁྱོད་དེ་གླུ་ལོངས་འདི། ལོ་ཡིན་རྗེས་གི་དེ་གི་ཟེར་བསྡད་དེ་དེ་ན་ལོ་ཡིན་བཟོ་ཆོག་ད་ལེ། ལོ་ཡིན་འདྲ་མི་འདྲ་བཟོ་ཆོག་ར། དེ་ནང་ཁྱོད་གླུ་ལོས་ཤོག་གསུང་གི་འདུག་ཚིག་དེ་ཅིག་གང་། འོ་ལགས་སོ་ཟེར། ད་ང་རང་སྤྲོ་བཟོ་ཟིག་སྐྱེ་ཡོད་ལེ་མ་ད་དགྲ་སྙེ་གདོང་ལོང་ལེ་ཡིན་ད། བོད་ཡིག་ཡག་པོ་ཡོད་ལེ། ང་ལོ་ཆུང་ཆུང་དུས་ཁུར་ལོ་ཉན་སང་སང་ཚ་ཐོང་ནས་ངས་བོད་ཡིག་སྦྱོང་མྱོང་རེད། ད་ངས་ཚང་ཁྱིམ་ཚང་ང་གི་ཨ་ཡེ་གི་ཤེས་ལེ་རེད། ཨ་མ་གི་ཤེས་ལེ་རེད། ངི་ཕ་རྒན་གི་ཤེས་ལེ། ཚང་མ་གི་ད་བོད་ཡིག་ཡག་པོ་ཡོད་ལེ། ངས་ཚང་ཁྱིམ་ཚང་རྫོགས་གི་རེད། དཔེ་མ་སྲིད་པ་བོད་ཡིག་ཁོ་རང་དག་ཡིག་ཁོ་རང་སྙན་ངག་གི་ད་དེ་ཚོ་ཚང་མ་གི་ཤེས་ལེ་རེད་ད། ངས་ཚོ་ཕ་རྒན་མ་རྩ་རིག་གནས་ཡག་པོ་ཡོད་མཁན་ཟིག་ཡང་ངའི་རོ་བ་གི་ཅི་ཚོ་མ་སོང་ན། དེ་ཀ་ངའི་རོ་བ་ཡིད་བདེ་དེ་གི་ཅི་ཚོ་གི་རེད། དེ་འདྲ་དགོས་རེད། ཚུན་གྲངས་འདྲ་རྫོགས་གི་རེད། དེ་འདྲ་དགོས་རེད། ད་དེ་རེད། འདི་ནས་ཁོ་རང་གི་ཅི་ཟེར་མ་སོང་ན། བོད་ཡིག་ཡག་པོ་ཤེས་ལེ། དེ་དུད་འགྲོ་སྤྲུལ་སྐུ་ང་གླུ་ཚིག་མང་པོ་གནང་དེ་ད། ད་ཁྱོད་རང་ང་ལ་དེ་ལོ་ཡིན་གྱི་ཚིག་དེ་དེ་འདྲ་ལས་ཤོག་གསུངས་འདུག་འོ་ལགས་སོ་ཟེར། ལོ་ཡིན་གྱི་ཚིག་དེ་ལས་དེ་ས་ཀྱི་ཚིག་དེ་གསར་པ་གསར་རྐྱང་ཁོང་རེ་ང་གནང་དེ། ལོ་ཡིན་གྱི་ཁ་ཤ་འོ། དེ་ཕ་སྣང་ཀྱི་དེ་ཐུག་ལ་མ་ལོ་ཡིན་བཟོས་ཤོག་གསུངས་འདུག་འོ་ལགས་སོ་ཟེར། ད་ལོས་ཡ། ཉི་མ་ཉན་ཚ་དེ་ལོས་ལེ། དེ་ལོས་དེ་ཁོང་རེ་ལ་ཡང་ཕི་ལི་ཡ་ད་ཐུགས་རྗེ་དེ་བ་ད་ཡག་པོ་རེད་འདུག་བསམ། ཁོང་རེ་གི་ད་ཁོང་གི་ཉན་གི་ཡིན་བསམ། དེ་ཁོང་རེ་གི་ཉན་དེ་ཟེར། དེ་འཛེ་ཕྱི་ཉི་མ་དུ་ང་ལ་སྒོར་མོ་སྡིག་པ་ཏོག་དེ། ཅི་ཉེ་ཤི་ཚ་ཟེར་ཕ་ཅི་གནང་ཡོད་ས་ཡོད་དགོ་ད། ང་སྤྲང་མོ་མི་དྲན་འདི། ད་གནང་ཆེ་ན་སྒོར་མོ་50་གནང་ཡོད་རྒྱུ་རེད། ད་དེ། འོ་མིན་ན་ཉེ་ཤི་ཚ། ཅི་15་ཉེ་ཤི་ཚ་དེ་ཚ་ཚ་ཟེར་གནང་ཡོད་ས་ཡོད། ད་དེ་ངས་ཧ་མི་གོ། ཕྱི་ཉི་མ་ཁོང་ཕེབས་འདུག་ཨོ་ཡག་པོ་ཞེ་པོ་གནང་ལོང་འདུག་ད་ཅི་ངས་ཁྱོད་དེ་པ་དང་ཡང་གསུང་གི་འདུག་དེ། སྒོར་མོ་10་20་ཚ་ག་ཚོད་ཚ་གནང་ཡོད་ན་དེ་ཚ་གནང་དེ་ང་། ཨོ་ལགས་སོ། བཀའ་དྲིན་ཆེ་ཚེ། དེ་སྨན་ཤོད་དུ་ན་ལ་ང་ཕལ་ཆེར་ཉི་མ་15་20་བསྡད་ཡོད་ས་ཡོད། དེ་ནས་ཚུན་ད་ཁྱི་ནང་བསྡད་བསྡད་ད་2003་ལོ་མ་རེད་གི་དེ་རྙོག་དྲ་བཟོས་བསྡད་ཡིན་ད། རྙོག་དྲ་ད་ང་འདུག་ལེ་མིན། ང་འབྲོག་པ་ལྟ་ལེ་མིན་ད་རེད། འབྲོག་པ་མེད་པ་བཟོས། འབྲོག་པ་དེ་མེད་པ་མ་བཟོས་རེད་ཟེར་དུས་ང་ཁྱི་ནང་སྡོད་ལེ་མིན་ཟེར། དེ་ཁོ་ད་འཕྲུལ་རྟ་མཁྱེན་རྒྱུ་ལེ་ར། འཕྲུལ་རྟ་མཁྱེན་ཉི་མ་རྟག་པ་ཁོ་རང་ནང་ཡིན་ན་ཡང་ནི་མ་རྒྱུག་འགྲོ་དེ། ཡིབ་པ་ནང་ནི་མ་རེད། འབྲོག་པ་ནང་འདུག་རོགས་མི་བཟོ། ཁྱང་འགྲོ་རེད་དེ། ཕ་རྒན་ངེད་ཚོ་ཕ་རྒན་སྤྲང་མོ་བཟང་ལེ་རེད། བདེ་བ་ཅན་གྱི་ཞིང་ཁམས་ཞེས་འགྲོ་ངོ་མ་མྱི་དེ་འདྲ་བཟང་པ་སུ་ཡོད་རེད། ཕ་རྒན་ཅི་རྫོགས་ལེ་མ། ཕ་རྒན་དྲིན་ཆེན་ཅི་རྫོགས་ལེ་མ། མ་རྒན་ཏེ་ཙི་ཏེ་ཙི་མཐོང་ཡང་ཙང་སྣང་ལེ་རེད་རེད། དེ་ཅི་མི་ཤེས་འདི་ལེ། འཕྲུལ་རྟ་ཅན་འགྲོ་ཚར་ཚར་ཅི། དེ་འདྲ་ཟེར་དེ་2003་ལོ་མ་རེད་གི་ལོ་སོང་ནས་2002་ལོ་ལ་ཡིན་ས་ཡོད་གོ། མཛོ་མོ་གཉིས་འབྲི་སུམ་ཚ་ཟེར། ཁལ་20་ནང་ཚ་20་30་ཚ་ཡིན་མིན་ཅི་ཡོད་ཟེར་ན་ད་དེ་མིན་པ་དེ་བཙོང་རྒྱུ་རེད་ད། ཁལ་དེ་ཚོ་མང་ཆེ་ས་ཚེ་བོ་རེད། དེ་ནས་སྒལ་པ་ཆག་ཚ་རེད། ཚེ་བོ་རེད། འོ་ཧྲི་ཡིན་མིན་གཙང་བཙོག་གི། ཧ་ཟེར། ཚོང་ཤག་ཤི་ཧ་གཉིས་འདུག་ལགས་སོ་ལགས་སོ་ལགས་སོ། གཉིས་མེད་ཆུས་ཧྲི་ན་ལི་དེ། གཉིས་མེད་ཆུས་ཧྲི་ན་ལི། དེ་འབྲོག་པ་རེད་ཟེར་བཤད་འདུག་ཟེར་བ་དེ། ངས་འབྲོག་པ་ལྟ་ལི་མི་ཟེར་ལ་དེ། ཡང་ད་ཕ་རྒན་གྱི་འབྲོག་པ་མེད་ཟེར་བཟོས་དེ་ངས་ཚོ་སྲིང་མོ་ཁྱི་ཡ་མ་ཡོད་ལེ་རེད། འོ་ད་དེ་དེ་རེད་ལེ་མ་ཟེར། ངས་སྲིང་མོ་ཁྱོད་ཡང་མ་གཏོགས་རྒྱུས་རྒྱུས་ནས་བྱས་པ་2006་ལོ་ལ། 2006་ལོ་ལ་སྔ་མི་ཤེས་རེད། ངའི་སྲིང་མོ་ཁྱི་ཡ་མ་དེ་འོ་ད་མོས་འབྲོག་པ་ལྟ་ལི་མེད་སི་ལྟ་རོགས་བཟོས་མ་དེ། ད་འདྲ་ཤོད་ད་ངས་ཚོ་འབྲོག་པ་ལྟ་མི་ཡོད་ལི་མ་དེ། ད་འབྲོག་པ་མེད་པ་མི་བཟོ་རང་བཟོ་མ་རེད། ལྟ་མི་ཡོད་ལི་མ། མོས་འབྲོག་པ་ལྟ་ལི་མེད་ཟེར་དེ་ད་ཁྱེད་ད་ང་ན་མི་ལྟ་ཤ་ཤ་རེད་ལི་དེ། འོ་ད་ཕ་མ་གཉིས་ང་རེ་བ་བཟོ་མ། ཕ་མ་གཉིས་འོ་ད་ཟླ་བོ་གི་འབྲོག་པ་བརྒྱ་ཆ་100་ལྟ་ལི་མ་རེད་ཟེར་ད། ཡང་མིན་ན་ནི་ང་གི་གཏོང་མ་དེ་ང་སྲིང་མོ་དེ་དེ་ཁྱོད་རང་གི་འབྲོག་པ་ལྟ་གི་རེད། ཡིན་གཅིག་མིན་གཉིས་འབྲོག་པ་ལྟ་རོགས་ལ་དེ་མོས་ལྟ་རོགས་ཟེར་མ་དེ། ད་ནི་ཁྲི་རྒྱ་ནི་ལྷ་བྲི་ས་འགྲོ་ཚར་རེད། ད་ནི་ང་ནི་ལྟ་རོགས་མི་བཟོ་བརྒྱ་ཆ་100་རེད། ང་ལ་ཁྱོད་རང་འབྲོག་པ་ལྟོས་དེ་འདྲ་ལག་མི་འདུག་ཕ་མ་གཉིས་གི་ད་ང་འགྲོ་དགོས་ཟེར་དེ་ལ་ལྟོས་རྒྱུ། ཁོ་རང་གི་དཔེ་མ་སྲིད་པ་དེ་ཁ་ལག་གཙང་མ་ཁྱི་ཁྲི། ད་ནི་དགྲ་སྙིང་ཟིག་ཁ་བོད་ཤིག་ཟིག་ཁ་ད་འགྲོ་དེ་མ་རེད་དེ། ཉི་མ་རྟག་པར་ལ་དེ་ལས་འགྲོ་དེ་མ་རེད། དེ་ལྷ་བྲི་སར་སོང་ཡོད་ན་དེ་ལྷ་བྲི་སར་འགྲོ་ཚར་རེད། དེ་ཁུར་བརྒྱ་ཆ་100་ཐམ་པ་ལྷ་འདྲ་བྱུང་བསྡད་བསྡད་ཀྱི་རེད། ད་ལྷ་བྲི་སར་མི་འགྲོ་ཚར་དེ་ནི་ད་ང་གླུ་ལེན་འགྲོ་མེད་ཟེར། འབྲོག་པ་སྡོད་ལེ་མེད། ཨོ་ཡ་ག་ཅན་འདུག་ལེ་མེད། ཡིན་གཅིག་མིན་གཉིས་གླུ་ལེན་སར་འགྲོ་དགོས་ཟེར་དེ། ད་ང་ལྟ་རོགས་བྱེད་ཟེར་ལེ། དེ་ནས་ད་ཕ་རྒན་ངས་ཕ་རྒན་གི་ཡ་ལྟ་མ་ལྟ་བཟོས་རེད། དེ་ནས་ང་ཚོ་ཕ་ཡུལ་ལ་ང་གི་རྩ་བའི་བླ་མ་སྤྲུལ་སྐུ་རེད། ས་སྐྱ། གྲུབ་མཐའ་ས་སྐྱ་གི་རེད། ཨོ་ད་ང་རུ་གི་ཁོ་རང་གི་མི་ཚེ་གཅིག་ལ་ཁོ་རུ་རྩ་བའི་བླ་མ་ཡོད་ན་མེད་ན་དུ་བ་རེད། ཨོ་ངེད་ཚོ་ཁྱིམ་ཚང་གི་མ་རྩ་སྤྱི་ཚོགས་ཕ་རྒན་ཁོ་རུ་གི་དད་པ་སྤྲང་མོ་ཡོད་རེད། ཨོ་དེ་འདྲ་རེད། དེ་ཁོང་གི་འདི་ཉེ་འབྲེལ་རེད་ག་རྒན་སོང་ཚེ་ང་གི་རྒན་དྲིན་ཆེན། རྒན་སོང་ཚེ་ཁོང་གི་ཉེ་འབྲེལ་རེད། ཁོང་གི་སྤུན་ཡང་རེད་འདུག་ཁོང་ཚོ་ཕར་ཚུར་ཉེ་བརྩི་རྒྱུ་ཁོ་རང་རུས་གཅིག་པ་དེ་འདྲ་རེད་ག་དེ་རྒན་སོང་ཚེ་ས་ངོ་རེད། ང་2003་ལོ། ད་དེ་འདྲ་རེད་སྤུན་ཡང་ནོ། ད་དོ་རེ་དེ་ཚོ་རྫུན་བཤད་རྒྱུ་མིན་རྫུན། ད་ཁྱེད་རྣམ་པ་འདི་ག་ལེ་ག་ལེ་བཤད་རྒྱུ་ནི་ཡོད་བསམ་གི། 你是藏为什么？有什么技巧吗？ གང་ཟེར་ཟེར། གང་ཟེར། ངས་བོད་སྐད་བཤད་འདུག་དུས་སྐྱོན་གི་མི་འདུག་ལབ་གི་ཡོད། ཤོན་ལི་མ་ལ། ཤོན་ལི་མ། ཤོན་ལི་མ་དེ་ལས་ཀྱི་འགི། ངས་ལས་ཡོད་རྩལ་རྐྱང་ཡིན་ཤག་ཟེར། དེ་དེ་འདྲ་རེད་པ་ཡང་ནོ། ད་དེ་འདྲ་བཟོས་དེ་རྫོགས་གི་རེད། ད་ན་བླ་མ་དཀོན་མཆོག་གསུམ་གི་ཤ་ཟེར། དེ་ནས་མ་རྩ་ང་ཁོ་རང་གི་མ་རྩ་ཁོ་རང་གི་སྤྱི་ཚོགས་མ་སོང་ན་མི་སེམས་ལྷོད་པོ་འདྲ་དེ་འདྲ་ཡིན་ལེ་རེད། ཁོ་རང་ས་ཆ་ག་ན་སོང་ན་ཅི་ཟེར་མ་སོང་ན་ཕ་དོ་དོ་ཏན་ཏན་འདྲ་འདུག་འདུག་གི་རྫོགས་གི་རེད། 谢丹什么时候认识的 ཟེར། 然后呢 ཟེར། 唱一首歌好吗 ཟེར། 继续讲一下，谢谢老师。人气上来了 ཟེར། རེད། 人气上来了。 ཡང་པ་ཡང་ནོ་ད་ང་གི་ཁོ་རང་གི་ཅ་ལག་རྫོགས་གི་རེད། ཅི་རྫོགས་མ་སོང་ན་ཆང་ལ་གཡང་འཁོར་ཟེར། མི་ལ་ཁོ་རང་ཁ་ལས་ལོན་ད། Thanks for watching.